ཡ་དེ། ག་ན་སྙིང་རྗེ་བ་འདུག་ད་ར་ལུག་དེ་ཚོ་ལོག་སླེབས་འདུག་ད། རྒྱབ་ལ་གཟིགས་དང་། དཀོན་མཆོག་གསུམ། ག་འདྲ་མང་པོ་འདུག་ཝེ་གདུང་སར་ད་དེ་ཚོ་གི་ཇོ་ར་མ། ཁ་ལག་ཟ་ཚར་ཟིན་ཏེ་ཡང་ཨི་བི་ཨི་བི་ལ་དེ་ཕེབས་ནས་ཟམ་དེ་དང་ཤོ་དུ་སྐྱེ་ལས་ཟེར། Two, three. ཡ་ད་འགྲོ། ཡ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས་དང་ནི། Welcome back to my channel. ཨ་ནི་ད་དེ་རིང་ང་ཚོ་ཞོགས་པ་སྔ་པོ་ལངས་བྱས་ནས་ཕ་ཨ་ཅག་ནང་ལ་ཁ་ལག་ཟ་ག་ཞོགས་ཇ་ཟ་ག་འགྲོ། ཨ་ནི་ཁྲུས་བྱས་ཚང་མ་བྱས་ཚུར་སླེབས་ཡིན་ར། ད་ང་ཚོ་ད་ལྟ་མེ་ཌི་ཀལ་ཀེམ་འདི་འགོ་བཙུགས་འགྲོ་འདུག་ཨ་ནི་ད་ལྟ་ང་ཚོ་སྔོན་ལ་ཕར་འགྲོ་གྲ་སྒྲིག་དེ་བྱེད་མི་ནད་པ་མང་པོ་ཞིག་ཕར་སླེབས་ཚར་འདུག་ར། སོ་ཨ་ནི་ད་ལྷན་རྒྱས་ཚོ་གཟིགས་གཟིགས་གནང་རོགས་གནང་། ད་ད་ལྟ་དེ་རིང་གནམ་གཤིས་ཧ་ལས་པ་ཡག་པོ་འདུག་གཟིགས་དང་གནམ་ལ་སྔོ་ལྡིང་ངེ་ཁོ་རང་རེད་འདུག་ར། ཨ་ནི་ཁ་སང་དེ་ཆར་པ་འགྲོ་རྒྱག་བྱས་དེ་སྡུག་པོ་རུ་བྱུང་སོང་། དེ་རིང་ད་དཔེ་གནམ་གཤིས་ཡག་པོ་རེད་འདུག་ཨ་ནི་གཡས་གཡོན་ལ་གཅིག་གཟིགས་དང་ཡ། ད་དེ་འདྲ་འགྲོ་ཞིག་འདུག་བ་ད། ད་ང་ཚོ་ད་ལྟ་ཕ་ཁ་སང་ཉལ་ས་དེ་ག་རང་ལ་འགྲོ་ཡ་རེད། ཧོམ་སི་ཊེ་ལ། སོ་ད་འདི་མདང་དགོང་དག་ང་ཚོ་དེ་ཉལ་ས་དེ་འདི་རེད་ད། གངས་ཏེ་ཀ་ཧོམ་སི་ཊེ་ལབ་ད། ད་ལྟ་ང་ཚོ་གི་མེ་ཌི་ཀལ་ཀེམ་གི་ཨ་ནི་སྦྱིན་བདག་གཅིག་འདི་རང་ཆགས་བསྡད་ཡོད་རེད། འདི་ཧོམ་སི་ཊེ་གི་འདི་མཚོ་གསུམ་ལབ་ནས་ཁོང་ཚོས་བརྩི་གི་འདུག་ར། འོ་འདི་བཀྲ་ཤིས་བདེ་ལེགས། ཚང་མ། ཨ་ནི་ཚང་མ་སླེབས་ཚར་འདུག་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ད། ཚང་མ་གྲ་སྒྲིག་ར། ང་ཚོ་གི་ནང་ལོགས་ཀྱི་ཆ་ཚང་རེ་ཌི་ཆགས་ཚར་ར། ཡ་ད། མཁྱེན་རབ་ལགས་ཁོ་རང་ནི་ང་ཚོ་གི་རོགས་པ། དེ་རིང་ང་ཚོ་གི་རོགས་པ་གཙོ་བོ་ཅིག་ཁོ་རང་རེད་ད། ད་ང་ཚོ་གི་ཐེ་ར་པི་རུམ་འདི་དེ་ཡིན་ར། དེ་འདྲ་ཡོད་ད། སྤྱིར་བཏང་འདི་ཧེལ་ཐི་པོ་སི་ཊི་རང་ཆགས་བསྡད་ཀྱི་འདུག་ལགས་སོ། ད་ང་ཚོ་གི་གྲ་སྒྲིག་ཆ་ཚང་འགྲོ་ཚར་སོང་ར། ཨ་ནི་ཇུ་ག་རུ་དེ་འདྲ་འགྲོ་བཟོས་བཞག་ཡོད་ད། སྣུམ་ཚ་བོ་བཟོ་ས་དེ་ཚོ། ལགས་སོ་ད། ད་ང་ཚོ་ག་ལེ་ག་ལེ་ནད་པ་རེ་རེ་བྱས་བཏང་ནས་ང་ཚོ་གི་སྨན་བཅོས་བྱེད་འགོ་བཙུགས་ཡ་ཡིན། ག་ཚོད་ཐུབ་ཐུབ་ཀྱི་རོ། ལགས་སོ་ད་དེ། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཚིམ་མཛད་པ་ཛེ་ར་གྲགས་པའི་སྡེ། མཚན་ཙམ་ཐོས་པས་བཀྲ་ཤིས་པ་འཕེལ་བ། བདེ་བར་གཤེགས་པ་ཡིད་ལ་འཇམ་དཔལ་བཤེས་གཉེན་འཁོར་ལོ་སྟེ། དྲིན་ཅན་རྟ་མཆོག་དབྱིངས་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་ཇི་བཞིན་གྱི་དཀྱིལ་འཁོར། རྒྱ་མཚོ་ངོ་བོ་དྲན་པའི་ལྷ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་སྤྱོད་སྲིད་པའི་སྒོ་མི་གཏོང་ནས། ཡ་ད་ང་ཚོ་ལན་ཆི་བྷི་རེག་ཡིན་ད་ར། ཆུ་ཚོད་12་དང་པོ་ཟིན་འགྲོ་འགྲོ་འདུག་ད་ལྟ་70%་ལྷག་བསྡད་འདུག་ལགས་སོ། ནད་པ་ཚང་མ་སྒུག་བསྡད་ཤག་ད་ལྟ་རྒྱབ་ལོགས། ཡ་ད་ང་ཚོ་ཁ་ལག་ཟ་བར་འགྲོ་ཡིན་ད་ར། ཨ་ཁྱེད་རང་གྲོད་ཁོག་ལྟོགས་ཟེར། དཀོན་མཆོག་གསུམ། གྲོད་ཁོག་ལྟོགས་ཟེར། ཆུ་ཚོད་དང་པོ་ཟིན་ཡོད། གྲོད་ཁོག་ལྟོགས་ཡིན། ངས་ཆུ་ཚོད་12་བར་དུ་བྱས་བྱས་ར་ང་ཚོ། ཡིན་ན་ད་ནད་པ་མང་པོ་བང་བསྒྲིགས་བསྡད་ད་ནི་ཆུ་ཚོད་དང་པོ་བར་དུ་འགོར་སོང་ད། ཡིན་ན་མགྱོགས་པོ་མགྱོགས་པོ་ཁ་ལག་ཅིག་ཟ་ལམ་སང་ཚུར་སླེབས་ར་བྱས་ད། འདི་ཚོ་འཛིང་ཡ་ཡོད་རེད་གི། ཨོ་ད་འདི་ཨི་མོང་འདི་ཡང་ཨི་མོང་སྨན་འདི་ང་ཚོ་དེ་ཡང་དུག་ལོག་ལུང་པ་ལ་དེ་གེམ་ཅིག་རྩེ་གི་འདུག་ད་དེ། Round one. First round. अभी मजा आएगा ना भिड़ू। ཨོའི། ཁོས་དེ་མཁྲེགས་པོ་ཞིག་འདུག་ཡ། ད་ཅིག་འདྲ། ད་འདི་འདི་ཐོབ་ཀྱི་རེད་ད། 2-0། ཡ། མཁྲེགས་པོ་ཡོད་ད། གཞན་པ་ཁོ་ཡང་ཅན་ཞིག་འདུག་ད་མཁྲེགས་པོ་ཞིག་ཡིན་པ་ར། ཁྱོད་མི་འདུག་ད། ཡ་ཨ་ནི། One eternity later. 7-3, 7-2. སྟེ། ད་འགྲོ་སོང་ད་འགྲོ་སོང་ད་ཁྱེད་རང་ཤོར་ཚར་སོང་། ཐོབ་ཀྱི་རེད་ཏིས་ཏོ། ཨོའི། ད་མཁྱེན་རབ་མཁྱེན་རབ་བར་མཁྱེན་རབ་ད་ད་ཆོག་ཆོག་ད། ཁུན་གྱི་བར་ད་ད་ད་ཐོབ་སྟེ། ཐོབ་སྟེ། ག་ལ་རེད་འདི་ལ་ལུག་བེ། ལུག་བེ་ལ་རེད། ལུག་བེ། གེམ་ག་ཅི་མིང་རེད་ག་རེད། ལུག་ལབ་ན་ལུག་ར། ཨ་ནི། ར་ལུག་གི་ལུག་ར། ནི་བེ་ལབ་ན། ཨ་ཤོ། སྐད་རྒྱག་གི་ར་བེ་ལབ་ན། ཨ་རོ་ཡ་ད་དཀོན་མཆོག་གསུམ་ཁ་ལག་ཅིག་ཟ་ད་ཁ་ལག་དེ་མང་དྲགས་སི། ཁོ་ཁྲག་མང་པོ། སྐར་མ་ཁ་ཤས་ཤིག་ང་ཚོ་རྒྱབ་དེ་འོ་ད་སྤང་ག་ལ་ཉལ་བསྡད་ད། ཨ་རོ། ཉིན་གུང་བདེ་ལེགས་ལྷན་རྒྱས་ཚང་མ་ད། སྤང་ག་ལ་ཏིས་ཉལ་བཞིན་ལས་མ་ད་ཏིས་སི་སང་འགྲོ་ཆ་སི་ཡ། ད་ང་ཚོ་ལ་ཨན་ཏིམ་ལ་སླེབས་སོང་། ཧ་ཚོད་ཆུ་ཚོད་ག་ཚོད་6་པ་ཟིན་ཚར་འདུག་ར་ང་ཚོ། ད་ཡིན་དངོས་གནས་ཆུ་ཚོད་4་པ་བར་དུ་བྱས་བྱས་རེད། ད་ཡིན་ན་ད་ཆུ་ཚོད་6་པ་ཟིན་ཚར་འདུག་ར། ནད་པ་གཅིག་རྗེས་ལ་གཅིག་སླེབས་གཅིག་རྗེས་གཅིག་སླེབས། ད་ང་ཚོ་དེ་རིང་དངོས་གནས་དཀའ་ལས་རྒྱག་ཁོང་ཚོ་རེད་ད་དེ། ད་དེ་རིང་གི་མེ་ཌི་ཀལ་ཀེམ་ཨ་ནི་དཔེ་ཡག་པོ་ཆགས་སོང་ར། སག་སེས་ཧྥུ་ལི་ཨ་ནི་ཆགས་སོང་། ཨ་ནི་ཁར་ས་ནད་པ་42་འདྲ་བོ་ཅིག་སླེབས་འདུག་ར། ང་ཚོ་གི་ཡ་ཆེ་མ་ཆེ་ནད་པ་གཅིག་ལ་དཔེ་འགོར་གི་འདུག་ཡང་ང་ཚོ་གི་ཐེ་ར་པི་བྱེད་དུས་ཙམ་པ་ལ། ལགས་སོ། ད་མཐའ་མ་དེ་བིཤ་ནུ་སར་ལ་ཨ་ནི་དེ་ཐེ་ར་པི་བྱས་རེད་ཤག་ལྷན་རྒྱས་ཚང་མ་དགོང་དྲོ་བདེ་ལེགས། ཨ་ནི་ད་ང་ཚོ་ག་དུས་ཚར་ད་ཚར་ནས་ཏིས་ང་ཚོ་རྒྱ་ནས་ཁ་ཚ་ཟ་ག་འགྲོ་ཡིན་ར། ད་ཕལ་ཆེར་ཆུ་ཚོད་7་ནང་ཕྱེད་ཀ་སོ་སླེབས་འགྲོ་ད། ད་ཆར་པ་ཡང་ཏིས་ཏིས་རྒྱག་བསྡད་ཀྱི་འདུག་ཨ་ནི་ས་ཡང་རུབ་རུབ་འདུག་ར། ད་ང་ཚོ་དེ་རོགས་པ་དེ་ཚོ་དེ་སྦག་སྦག་སྒང་འགྲོ་ཡ་རེད་ཤག་ལགས་སོ། ཨ་ནི་ད་དེ་འདྲ་བོ་བྱས་ནས་ད་དེ་རིང་གི་བརྙན་ཐུང་འདི་འདྲ་བོ་ཅིག་ལ་མཚམས་བཞག་ཡིན་ད། ད་ཨ་ནི་དཀའ་ལས་ཡང་ཁག་བསྡད་ཤག་ར། ད་ཕར་ངལ་གསོ་ཞིག་བརྒྱབ། ཨ་ནི་ཁ་ཚ་ཅིག་ཟ། ད་ཚུར་ལ་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་ཡིན་ད། ཨ་ནི་ཡང་སང་ཉིན་མཇལ་བ། སང་ཉིན་ད་ང་ཚོ་ཤི་མེན་ལ་འགྲོ་ཡ་རེད། ཨ་ནི་ཕལ་ཆེར་ཞོགས་པ་ཆུ་ཚོད་7་པ་མ་ཟིན་སྔོན་ལ་ཐོན་ཡ་རེད་ཤག་ར། ལགས་སོ། ཨ་ནི་ད་ལྷན་རྒྱས་ཚང་མ་གུཌ་ནའིཊ། ཡ་བའི། ཅིག་སྲིད་ད་ཅི་ལོ་ལ། ཞོགས་པ་ནས་ཉི་མ་དཔེ་ཚ་པོ་ཤར་ཤག་ས་ཕ་ལ། ཡ་ལགས་སོ། ད་དེ་ནི་ད་ང་ཚོ་ཡར་ལངས་བྱས་ད། ཞོགས་ཇ་ཟ། དེ་ནས་ཆུ་ཚོད་8་པ་ལ་ད་ཕར་གཏིང་སྐྱེས་ལ་འདུག་གཏིང་སྐྱེས་ནས་ཕར་ཤི་མེན་ལ་འདུག་ཐོན་འགྲོ་ཡ་ཡིན། དེ་རིང་ཉི་མ་ཉིན་གང་ཤི་མེན་ལ་འདུག་མེ་ཌི་ཀལ་ཀེམ་བྱས་རེད་ང་ཚོ། ཡ་ལགས་སོ། ཨ་ནི་ད་གཟིགས་གཟིགས་གནང་རོགས་གནང་། ད་ཡང་ཤི་མེན་ལ་ཕར་འགྲོ་འགྲོ་གི་ཡང་དམིགས་བསལ་གྱི་ཡུལ་ལྗོངས་སྙིང་རྗེ་པོ་དེ་འདྲ་ཡོད་པ་ཡིན་ན་ཡང་ལྷན་རྒྱས་ཚོ་ལ་ནི་དེ་ངས་དེ་གཅིག་ཡིན་ད། ཤི་མེན་དེ་ཏིས་ཁག་ཁག་བརྗོད་ལ་སི་ར། དེ་ནས་གནམ་གཤིས་ཏིས་དྲོ་བ་བྱས་ཡང་། ག་ལ་རེད། ཤིང་སྡོང་ཡང་ཏིས་ཏིས་ཡོད་པ་བྱས། དེ་ལ་ད་གཏིང་སྐྱེས་དེ་ཚོ་ལ་ད་ཤིང་སྡོང་ཁྱོན་མི་འདུག་ཡ། ད་རྩྭ་འདྲ་བོ་ཏིས་མ་གཞི་ཤིང་སྡོང་ད་ཁྱོན་མི་འདུག་བརྙན་ཐུང་ནང་ལ་གཟིགས་བཞིན་པ་ར། ལགས་སོ། ཨ་ནི་ད་གཟིགས་གཟིགས་གནང་རོགས་གནང་། ཡ་ལགས་སོ། ད་ང་ཚོ་ཕར་ཤི་མེན་ལ་ཐོན་འགྲོ་བའི་ད། ཡ་ད་མཁྱེན་རབ་གོ། པར་ཊི་ར་དེ་རིང་། དེ་རིང་པར་ཊི་ར་ད་ང་ཚོ། བའི་བའི། ང་ཚོ་མིས་ཆགས་སོང་། སང་ཉིན་ཐུག་ར། ཡ། ལགས་སོ། ད་ང་ཚོ་བིཤ་ནུ་སར་གྱི་སྦག་སྦག་སྒང་ལ་འགྲོ་ཡིན་ད། ཨོ་ཁེ། སར་སར། ད་ང་ཚོ་དེ་ཤི་མེན་གྲོང་གསེབ་ལ་སླེབས་སོང་ར། ཨ་ནི་ཤི་མེན་གྲོང་གསེབ་དེ་དམིགས་བསལ་ཞེ་པོ་ཅིག་དེ་ད་ཡང་ག་ལབ་དགོས་རེད། ཕ་གིའི་ཚར་ཀ་དང་གཏིང་སྐྱེས་དེ་ཏིས་མི་འདྲ་བ་ཅིག་ར། ཤིང་སྡོང་ཡང་ཡོད་པ་བྱས། ཨ་ནི་གའོང་གི་ཝའིབ་ཁོ་རང་ཏིས་ཁག་ཁག་ཅིག་རེད་ཤག་ར། ཨ་ནི་གནམ་གཤིས་ཡང་ཏིས་དྲོ་དྲོ་ཞིག་འདུག་ར་དེ་ལ། མ་གཞི་དེ་རིང་ཉི་མ་ཚ་བོ་ཤར་འདུག་ད་ལྟ་ང་ཚོ་དེ་ལ་ཤིང་སྨན་གྱི་སློབ་གྲྭ་ལ་སླེབས་བསྡད་ཡོད་ར། ཕལ་ཆེར་དེ་རིང་འདི་གི་མེ་ཌི་ཀལ་ཀེམ་འདི་ཕལ་ཆེར་སློབ་གྲྭ་རང་ལ་བྱས་ཡིན་ར། ད་རེས་ཀྱི་ཡ་ད་ང་ཚོ་འཇིགས་སྐྲག་ཡང་སླེབས་སོང་། དེ་ལ་དེ་ཟམ་པ་སྙིང་རྗེ་བོ་བྱས་རེད། ཆུ་ག་འདྲ་ཡག་པོ་རྒྱུག་གི་འདུག་བྱས་རུང་། ད་དེ་ནི་ཕར་བྱས་ཕ་གི་དེ་ཤིང་སྨན་གྱི་སློབ་གྲྭ་རེད་ཡ། ཤིང་སྡོང་དེ་ཡག་པོ་ཞེ་པོ་སྐྱེས་ཤག་དེ་ལ། ད་ནང་ང་ཚོ་ཆུ་ཚོད་10པ་ཟིན་འགྲོ་རོ་ཞིག་འདུག་ར། ཨ་ནི་ད་ང་ཚོ་དེ་ལ་མེ་ཌི་ཀལ་ཀེམ་དུ་ད་དངོས་སུ་འགོ་བཙུགས་པ་ཡིན། གྲ་སྒྲིག་ཚང་མ་ཚར་སོང་ར། ད་དེ་རྒན་ཡོལ་ཁ་ཤས་ཤིག་སླེབས་འདུག་སྟེ། ད་ལྟ་མིང་འཛོམས་མེད་ན་ལས་ཅེས་ནན་ན་རེ་སོང་ལ། ད་དེ་ཐོ་འགོད་གནང་དགོས་འདུག་ར། ཨོ་བྷའི། ཡ་ད་ང་ཚོ་སྨན་བཅོས་ཐེ་ར་པི་བྱེད་ས་དེ་འདི་ལ་ཡིན་ད་ར། ཅ་ལག་དུ་ཚང་མ་དུ་གྲ་སྒྲིག་བྱས་ཚར་ཡིན། ད་ལོག་འགྲོ་བྱེད་དེ་ཡོད་ད་དེ། སྨན་སྒལ་པ་ལ་འཁྱེར་ནས་ལོག་འགྲོ་བྱེད་དེ་ཡོད་ད། ཁ་ཚ་ཅིག་ཟ་དེ་ནས་ལོག་འགྲོ་ཡིན། ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས་ད། ཨ་ནི། ད་ང་ཚོ་ཞོགས་ཇ་ཟ། ཨ་ནི་ད་ཕར་སྤོལ་སྡེ་ལ་ཐོན་འགྲོ་གི་ཡོད། ད་དེ་རིང་ང་ཚོ་མེ་ཌི་ཀལ་ཀེམ་འདི་སྤོལ་སྡེ་ལ་རེད། ང་ཚོ་དེ་ལེན་མཁན་དུ་སླེབས་ཚར་སོང་ར། ད་དེ་ནི་ཕར་ཕལ་ཆེར་སྐར་མ་15ཟིན་ས་རེད། དེ་ལྷག་མ་རེད་ཤག་ད་སྤོལ་སྡེ་ཐག་ཉེ་བོ་ཞེ་པོ་རེད་ཤག་ལགས་སོ། ད་ང་ཚོ་ཐོན་འགྲོ་ཡིན། ང་ཚོ་སྨན་གྱི་རྡོག་ཁྲེས་ཚང་མ་དེ་བཞག་ཚར་ཡིན། ད་ཚང་མ་རེ་ཌི་རེད་ཤག་ཡ་སྒོ་བར་དུ་ཡོད་ཨ། ཨ་ཧ། ཨོ་དེ་རིང་བར་དུ་སྒོ་བར་དུ། ཡ་ད་ང་ཚོ་སྤོལ་སྡེ་འགོ་བཙུགས་ཚར་སོང་། དེ་ནི་མ་རེད་ཤག་དེ། སྤོལ་སྡེ་ལམ་སང་སླེབས་ཡོད། ད་ཐག་ཉེ་བོ་ཞེ་པོ་རེད་ཤག་ང་ཚོ་འགྲོ་ས་ཕ་འོ་དེར་ད་དེ་ཨོ་ར་གི་ཀ་ར་ལེ་ར། ཨོ་དེ་ལ་རེད་ཤག་ཡོ་ད་ལེ་སོ། ཡ་ད། སྤོལ་སྡེ་དང་ཐག་ཉེ་ཞེ་པོ་རེད་ཤག་སྐར་མ་10་15ལ་དུ་སླེབས་ཀྱི་འདུག་ཨ་ནི་ད་ནང་ང་ཚོ་ཀ་རེ་ལ་ར་དུ་སླེབས་སོང་ར། དེ་ཨོ་ར་གི་ཀ་རེ་ལ་ར། ཨ་ནི་ད་ང་ཚོ་ཀེམ་དེ་ཡང་དེ་རང་ལ་བྱས་ཡིན། ཨ་ནི་ཁོང་ཚོ་དེ་རང་ལ་གོ་སྒྲིག་བྱས་བྱས་དེ་རང་ལ་བྱས་རེད་ཤག་ལགས་སོ། ཨ་ནི་ངའི་རྒྱབ་ལ་དེ་སྤོལ་སྡེ་གི་དུ་སུ་སློབ་གྲྭ་འདུག་ཡ་ས་ཆ་སྟོང་པ་རྒྱ་ཆེན་པོ། ད་དེ་དཀྱིལ་མ་ནི། ཨ་ནི་རྒྱུག་ཆུ་ཞིག་རྒྱུག་འདུག་ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་ལགས། ལགས་སོ་ད། ད་སི་གི་སི་གི་ནང་ད་ང་ཚོ་དེ་ད་ལས་ཚར་ཚིན་ར་ནི། གཞི་ནས་ད་ང་ཚོ་ནང་ལོགས་གྲ་སྒྲིག་བྱས་རེད། དེ་ཚོ་བྱས་བྱས་ནས་ནི་དེ་བྱས་ལ་སི་གི་སི་གི་ནང་ད་ང་ཚོ་གྲ་སྒྲིག་ཆགས་སོང་ར། ཆ་ཚང་འདྲ། ནད་པ་ཡང་ཁ་ཤས་ཤིག་ཏུ་སླེབས་ཚར་སོང་། ད་ལྟ་ནི་ད་ལས་ག་ལེ་ག་ལེ་འགོ་བཙུགས་འདུག་ཨ་ནི་ཐོ་བྲིས་ཡས་ར། ཨ་ནི་ད་ནང་ལོགས་ཅིག་ཕེབས་ད། ཡ་ད། དུ་ཟིན་ད་ད། ང་ཚོ་དེ་དེ་ལ་ཡིན་ད་དེ་རིང་། ཡོ་ད་སི་ད་ད། ད་ང་ཚོ་ནད་པ་སླེབས་ཀྱི་སླེབས་ཀྱི་ཨ་ནི་ང་ཚོ་བྱེད་ཆོག་ཆོག་འགྲོ་བྱེད་ཡིན་ད། ཡ་ད་ང་ཚོ་ཚང་མ་གྲ་སྒྲིག་ཆགས་སོང་ར། ནད་པ་ཚང་མ་སླེབས་སོང་། བཀྲ་ཤིས་བདེ་ལེགས། ཨི་བི་རྒྱ། ཨི་བི་རྒྱ་མེད་རྒྱ། བཀྲ་ཤིས་བདེ་ལེགས། ལོ་ག་ཚོད་ལོ་ཙམ། ཡ་ཡ་བཀྲ་ཤིས་བདེ་ལེགས། དེ་དེ་རིང་གི་སྨན་དཔྱད་དེ་གང་རེད་གོ། ག་ལེ་ཅོ། ག་ལེ་ཅོ། ཨོ་ཡ་ཡ། ད་སྨན་བཅོས་བྱས་པའི་ན་ཚ་ཕོག་ཐོག་དྲག་སྟེ་ཨ་ར་ཤ་ཏོག་ཤ་མི་ལིང་སང་ལ། དེ་བྱེ་བ་ན་འོ་རོགས་ཀྱི་ནས། नमस्ते। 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 ང་ཚོ་སློབ་གྲྭ་སླེབས་ཚར་ན་ཁ་ལག་ཟ་ག་སླེབས་ཏེ། ཆི་ཆི་ངི་ཡ། नमस्ते ལ་ལ། ཨ་ཅེ་ད་ལྟའི་མཉམ་དུ་བསྡད། ཁྱོད་རིན་པོ་ཆེ་ལ་ཐུག་སྟ། ཧོབ་ཁ་ནས་ཧོབ་ཧོབ། ཏི་ཤུ་དེ། ཨོ་ཡ། མིང་ག་རེ། ལྷག་པ་རེད་ད་ལྷག་པ། ཁྱེད་མིང་ག་རེ། ཁྱེད་ལྷག་པ་རེད། ངའི་མིང་གཅིག་པ་རེད་ད་ཨ་ཚེ། ཧེ་ལོ་མིན་ཧེ་ལོ། ཧེ་ལོ། འདི་འདྲ་ཙམ་ཡ། UKG། མ་སུ་རི། ཨ་པ་པ་པ། ཁྱེད་འདི་ན་མ་སུ་རི་རེད། ཨ་ནི་ཟ་མ་ཟས་ཟ་མ། ཟས། ཅི་ཟས་ཅི་ཟས། པིན་ཌ། ཨ་ནི། འབྲས། ཧའི་བིན་ཧའི་ཧའི། ཧེ་ལོ་ལ། ཨོ་ཡ། ལྷག་པ་ལ་བལྟས་ལྷག་པ་ལ་ཨོ་དེ། གང་ད་དེ། ལྷག་པ་ཁུ་པ་རེད་ད། ཡ་ད་ཕྲུ་གུ་དེ་ཚོ་སྙིང་རྗེ། ཧའི། ཡ། One, two, three. Hello. ཚར་གཅིག་ཟག་ཟེར་ཨོ། ཡ་ད་འགྲིག་སོང་། གང་གོ། གཅིག་གོ་ཨ། ཁྱེད་གཅིག་གོ་ཨ། ལ་བའི་ཚེ་རིང་གི་གི། བའི། བའི་ནོ། ཨོ་ཡ། དེ་ཡ་ལོ། ཡ། ད་ལན་ཆི་བྷི་རེག་ཚར་ནས། སྤུ་དེ་ཚོ་རྩེད་མོ་ར་རྩེ་སྙིང་རྗེ། ད་ཕར་རང་ཅག་འགྲོ་ཡ་ཡིན། ད་དེ་ཡང་ནད་པ་དེ་ཚོ་སྒུག་བསྡད་ཤག་ལ་སོ། ཡ། ཡ་ད་ཚང་མ་ཕྱི་དྲོ་བདེ་ལེགས། ཆུ་ཚོད་6་པ་ཟིན་འགྲོ་དེ་ད། ད་གཞི་ནས་ཚར་སོང་ཚོ་ཡིན་ན་ཡང་ད་ད་ནད་པ། གཅིག་རེད། ད་གཅིག་ཨི་བི་ཐ་མ་གཞི་ནས་སླེབས་ཟེར། ང་ཚོ་ཚང་མ་པེག་བྱས་ཚར་ད་ཨི་བི་གཞི་ནས་སླེབས་ཟེར། ཨོ་ཙི་ཐུགས་རྗེ་ཆེ། ཨོ་ལགས་སོ་ཨོ་ཡ། ད་ཡང་ད་ལོ་ཞུ་མ། ཨ་ཆུར་པེ། ཨ་ཡིན་ད། ཆུར་པེ། ཚེ་རིང་། ཚེ་རིང་འདིར་ཤོག་ཨ། ཆུ་རེ་ཁྱེར་ལ་ཆུ་རེ། ཆུ་རེ། One photo. ཡོ་ལགས་སོ་ལྷན་རྒྱས་ཚང་མ་ད། དགོང་དྲོ་བདེ་ལེགས་ད་ཕྱི་དྲོ་བདེ་ལེགས་ལབ་པ་རེད་དགོང་དྲོ་བདེ་ལེགས་ལབ་པ་རེད་ད། ད་ང་ཚོ་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཟིན་ཚར་འདུག་ར་ཨ་ནི་ད། གཏིང་རྒྱུད་ལ་ཕར་ལོག་འགྲོ་ཡ་ཡིན། ཨ་ནི་ང་ཚོ་དེ་སྐྱེལ་མཁན་རྣམ་པ་ཚོ་ད་དེ་སྒུག་བསྡད་ཤག་ཡ་ད་འགྲོ། བའི་བའི། དེ་རིང་ཨ་ནི་སྤོ་ལེ་གི་ད་རིན་མེད་སྨན་བཅོས་ཞབས་ཞུ་དེ་ཨ་ནི་བཀྲ་ཤིས་ལོ་ལེགས་སྒང་ལ་ཚར་སོང་ད། ད་ང་ཚོ་ཕར་ལོག་འགྲོ་གི་ཡོད་གཏིང་རྒྱུད་ལ། འདི་ནས་ཕར་ཆུ་ཚོད་ད་ག་ལ་སྐར་མ་15་གི་ལམ་ཁ་དེ་རེད་ཤག་དཔེ་ཐག་ཉེ་བོ་རེད་ཤག་ལ། ད་ང་ཚོ་དེ་ཨ་ཅོ་གི་དུས་ཕར་རྒྱ་ལོ་བྱེད་དེ་ཡོད། ཨ་ཅོ་སྦག་སྦག་སྒང་ལ། ཡོ་ལགས་སོ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་ལྔ་པ་དེ་ཆགས་བསྡད་ཀྱི་ཡོད་ར། གསོ་བ་རིག་པ་རིན་མེད་སྨན་བཅོས་དེ་ཕལ་ལའི་གྲོང་གསེབ་དེ་ལ་ཡིན། ད་དེ་ནི་སྐར་མ་15་གི་ལམ་ཁ་རེད་འདུག་སྦག་སྦག་ལ། ལགས་སོ། ཨ་ནི་ད་དེ་རིང་སྤྱིར་བཏང་ང་ཚོ་གི་སྨན་གྱི་མཐུན་རྐྱེན་ཕལ་ཆེ་བ་ད་མང་པོ་ཅིག་རྫོགས་སོང་ར། ཨ་ནི་ད་གང་ཐུབ་ཐུབ་ཅིག་ད་དེ་རིང་གང་འདང་འདང་ཅིག་ཏུ་བྱས་ཡིན། ལགས་སོ། ད་ལྷན་རྒྱས་ཚོ་གཟིགས་གཟིགས་གནང་ད། ཡ་ད་ང་ཚོ་ཕར་ལ་སླེབས་སོང་ད། ད་ཉོ་ཞུ་རེད་ཤག་སྐར་མ་15 10 15ཅིག་ལམ་ཁ་རེད་ཤག་ཡ་ད་ང་ཚོ་ད་ལྟ་སླེབས་ད། ཀེམ་བྱེད་ས་དེ་ཏིས་སྒང་ལ་རེད་དོ་ར། ང་ཚོ་སློབ་གྲྭ་ལ་ཡིན་ས་དྲན་སོང་། སློབ་གྲྭ་ལ་ཡིན་ས་མ་རེད། ད་ད་ད་ནི་ཡར་འགྲོ་དེ་ཡ། ཁོ་ནི་འདི་ན་ཡིན་ན། འདི་ན་ཡིན་ས་མ་རེད། ད་རིམ་པ་རིམ་པ་མི་དེ་ཚོ་སླེབས་ཀྱི་འདུག་བང་བསྒྲིགས་ནས་ད་ག་ལེ་ག་ལེ་ཐོན་ཡོང་གི་འདུག་འདི་གཡས་གཡོན་ལ་དེ་གྲུ་ཆེ། དེ་ཨ་ལུ་བཏབ་ཤག་ད། ཨ་ལུ་མེ་ཏོག་དཔེ་སྙིང་རྗེ་འདྲ་མི་འདྲ་ཤག་ད། དཀར་པོ། པིང་། ཡང་སེར་པོ་དེ་འདྲ་ཤར་གི་ལ་ཡི་ད། ཡ་ད་མང་པོ་ཅིག་སླེབས་ཚར་འདུག་ར། ཡང་ད་དེ་རིང་ང་ཚོ་འདི་ནང་ལོགས་ཡིན་ད། ད་ནང་ལོགས་ད་ལྟ་འགོ་བཙུགས་ཚར་ཡིན་ར། ཡ་ད། ད་པུས་མོ་ན་ཡང་མང་པོ་ཞེ་དྲག་འདུག་ཨ་ནི་གཙོ་བོ་ད་རོ་སྟོད་གཟེར་མཁན་མང་པོ་འདུག་ར། ཡོ། ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས་དང་། ཨ་ནི་བརྙན་ཐུང་ནང་སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་ད་ཁ་སང་ནས་ང་ཚོ་སྨན་བཅོས་གྲོང་གསེབ་ཁག་བཞི་ལ་སྨན་བཅོས་བྱས། ཨ་ནི་འདི་རང་ལ་ཡང་རྒྱུ་ལྷག་བསྡད་རྒྱུ་དེ་ཚོ་ལ་སྨན་བཅོས་བྱས་བྱས། ད་དེ་རིང་ཞོགས་པ་ཡང་ནད་པ་གཉིས་གསུམ་སླེབས་འདུག་ར། ད་ཆ་ཚང་ཚར་ནས་ད་དེ་རིང་ཅི་གྲངས་གཉིས་དེ་སྦག་སྦག་ཞིག་ཐོག་རྒྱབ་ལོགས་ལ། འོ་འདི་སྒང་ལ་དེ་ནས་མར་འགྲོ་ནས་གྲོང་ལ་འགྲོ་ཡིན་ར། གྲོང་ལ། ད་གྲོང་ལ་དེ་ཁ་སང་ལྷན་རྒྱས་ཚོ་ངས་སྟོན་སོང་ར། གུར་སྤུབས་ནས་ཁོང་ཚོ་བསྡད་ཀྱི་འདུག་སྒོ་ཕྱུགས་སེམས་ཅན་འཚོ་ནས་ར། འོ་འདི་ཚོ་ལ་གི་དེ་ད་ང་ཚོ་མར་ཡར་སླེབས་མ་ཐུབ་མཁན་དེ་ཚོ་ཡང་མར་ཅིག་འགྲོ་བཞག་ཡིན་ར། སོ་ད་ལྟ་ང་ཚོ་དེ་ད་འཇིགས་སྐྲག་གི་དེ་སྣུམ་ཉོས་ནས། འདི་ལ་ཡང་སྣུམ་གོང་ཆེན་པོ་རེད། ད་ཁོ་སྣུམ་ཇག་གཅིག་ལ་སྒོར་མོ་600རེད་འདུག་ར། ང་ཚོ་དེ་ཇག་གཉིས་ཉོས་ཡིན། ད་དུང་ཚར་ཀ་ལ་ད་དུང་སྒོར་མོ་800རེད་ཤག་ཇག་གཅིག་ལ་ཕལ་ཆེར་ལི་ཊར་2མན་གཉིས་གཉིས་དང་ལྷག་ཙམ་འགྲོ་བཅུག་ས་རེད། ལགས་སོ། ད་འགྲོ་ཡིན་ད་ང་ཚོ། ཨོ་ཕ། ལམ་ཁ་ཞིག་འདུག་ཕ་སྦག་སྦག་ཞིག་འགྲོ་བསྡད་འདུག་ཨོ་འདི་ད། རྟ་རབ་འགྲོ་ས་ལམ་ཁ་རེད་འདུག་ད་འདི། རྟ་རབ་འགྲོ་བ་ཡིན་ན་ཨ་ནི་ཕ་ནི་རང་བཞིན་འགྲོ་དགོས་འདུག་ད། ད་ང་ཚོ་ད་ལྟ་འགྲོ་བཞིན་པ་འདི་ཚར་ཀ་ལ་ཕར་འགྲོ་ས་ལམ་ཁ་འདི་རེད་ད། ཁ་སང་ཚུར་སླེབས་ཡིན་པ་འོ་འདི་རང་ལམ་ཁ་རེད། ཡ་ད་ང་ཚོ་སླེབས་འགྲོ་འདུག་ད། དེ་སེམས་ཅན་བཞག་ས་དོ། ས་ཕ་གུར་དཀར་པོ་ཆུང་ཆུང་ཞིག་འདུག་ད་མཐོང་གི་ཡོད་ན་མེད་ན་འོ་དེ་ལ་རེད། ཨོ་ཡ་ད་དེ་ནས་མ། གྲོང་མང་ཆེ་བ་ལ་ད་ང་ཚོ་ད་ལྟ་སྨན་བཅོས་བྱས་རེད། ད་དེ་ནས་ཕར་འགྲོ་བཞག་གོ་ར། སེམས་ཅན་དེ་པེ་པེ། པེ་པེ་ཆུང་ཆུང་དེ་འདྲ། ཡ་ད་སླེབས་སོང་ད། བཀྲ་ཤིས་བདེ་ལེགས། ཇི་ལྟར་པ་ལ། ཡ་ད་ང་ཚོ་ཆུ་ཚོད་ཕྱེད་ཀ་སྦག་སྦག་བཏང་དེ་འབྱོར་ཟེར་ར་ཏག་ཏག་ཨ་ནི་དེ་འཇིགས་སྐྲག་པཱ་ལགས་དང་ཨ་མ་ལགས་དེ་ལ། ག་རེ་གྲོང་ལ་བཞུགས་འདུག་ར། ཨ་ནི་དེ་དུད་འགྲོ་བསྡད་ས་དེ་འདྲའི་འདྲ་བོ་བཟོས་ནས་བཞག་གི་འདུག་དེ་ད་ནི་ཆུང་ཆུང་ཞིག་འདུག་ཕ་གིར་ཡང་རྒྱུ་ཅིག་འདུག་ཁ་སང་དེ་ལ་ཡང་རྒྱུ་ཅིག་འདུག་ར། ཡིན་ན་དེ་ཡར་ལོག་ཚར་འདུག་ར། ཨ་ནི་དེ་ནི་མ་ཆུ་དཔེ་ཡག་པོ་རྒྱུག་གི་འདུག་ད། ད་གཙོ་བོ་དེ་དུད་འགྲོ་དེ་ཚོ་ལ་ཆུ་དཔེ་ཡག་པོ་རག་གི་འདུག་དེ་སྤང་དང་དེ་ཚོ། ལགས་སོ་ད། ད་ང་ཚོ་ད་ནི་དེ་ནི་ཕ། ག་རེ། གྲོང་པ། གྲོང་གཅིག་གཉིས་གསུམ། གྲོང་གསུམ་སོགས་ཕར་ཚང་མ་ལ་འདུག་ཟེར་ན་སྨན་བཅོས་བྱེད་ཀྱི་བྱེད་ཀྱི། ཕར་ལོག་གི་ལོག་གི་སྨན་བཅོས་བྱེད་ཀྱི་བྱེད་ཀྱི་འགྲོ་ཡིན། དེ་འདྲ་བོ་རེད་ཤག་ཚང་མ་ཁ་སང་སྐད་བཏང་མ་རེད། སྐད་བཏང་ར། ཡར་སླེབས་མ་ཐུབ་ཡིན་རྐྱང་རྐྱང་རེད་ད་མང་ཆེ་བ་དེ། ལགས་སོ་ད། གཟིགས་གཟིགས་གནང་ད། ཕ་གཟིགས་ཡོད་ན་མེད་ན། ཆུ་ཕ་ཕ་རྡེབ་ལ། དུད་འགྲོ་དེ་ཚོ་ཕ་བསྡད་དོ། ད་དགོང་དག་ཚུར་ལོག་ཨ་བསྡད་བསྡད་ཀྱི་འདུག་དགོང་དག་འོ་དེ་འདྲ་འདྲ་བོ་རེད་ཤག་ད་ག་འདྲ་འདི་གཅིག་གསུངས་འདུག་ས་ཆ། དངོས་གནས་ཁོ་རང་། བོད་ནས་ཕེབས་མཁན་ཚོ་ད་དངོས་གནས་ཕ་ཡུལ་དྲན་མཁན་འདྲ་བོ་བྱེད་ཀྱི་གྱུར་ད་དེ་ནས་མཐོང་ན། ཨ་མ་ད་དེ་རྒྱབ་ལ་ཆུ་དེ་གཙང་མ་ཞིག་རྒྱུག་གི་འདུག་ཡ། རྒྱུག་ཆུ། ཁྱེར་ནས་དཀོན་མཆོག་གསུམ་ལ་མཆོད་པ། ཡ་ད་ད་ང་ཚོ་ཁ་ལག་ཟ་ཚར་ཟིན་ཏེ་ཡང་ཨི་བི་ཨི་བི་ལ་དེ་ཕེབས་ནས་ཟམ་དེ་དང་ཤོ་དུ་སྐྱེ་ལས་ཟེར། ད་ཉོས་ཉོས་ཟ་ཡ་རེད་ཤག་ནུབ་རི་ལི་བའི། ནུབ་རི། ང་ནུབ་རི། ནུབ་རི་ཁོ་ཨ་རོ་རོ་སི་ར་བོད་སྐད་ལ་བི་ཀ། རེད་འདྲ་བོ་འདྲ་བོ་རེད། ཨ་འོ། ལོ་ཅོག་ཏུ་ཞིག་པ་ཡིན། ཞིག་པ་ནུབ་རི་ཁོ། ཁོ་ག་ས་ཐོ་དེ་ནས་དེ་ཡུལ། འོ་དེ་འོ། རོ་ཅོག་རྒྱ་མི་ཡོང་ཉེ་ས་ཉེ་ས་ཉེ་ས། ཨེ་འོ། ཨ་དེ་སོང་། ཤོ་ཁུར་ད་དེ་ནང་དུ། འདི་རུ། ཤོ་ཁེ་ས་ཡ། ཁུར་ལས་ཀྱི་རེད། ངས་ཡིན་ཤོ་འཐུང་གི་མ་ཡ། ཁུ་ཁྲུ་གི་མ་ད། ཡ་ལགས་སོ། ད་ང་ཚོ་ཇ་བཏུང་དེ་ནས་ལྷོད་ལྷོད་བྱས་ང་ཚོ་རྒྱབ་ཁ་ལག་ཟ་ད་ལྷོད་ལྷོད་བྱས་ནས་བསྡད་ཡིན་ར། ད་ཕྱི་ལོགས་མར་ཅིག་ཐོན་ད་འཇིགས་གྲགས་ཨ་མ་ལགས་དང་དེ་ནས་ད་ན་ད་ཨི་བི་གཞན་དག་ཅིག་སླེབས་སོང་། ད་གི་ཁོང་ཚོ་གཉིས་ལ་ད་སྨན་བཅོས་ཅིག་བྱས། ད་གཞི་ནས་ད་ཨི་བི་ལགས་ཁོང་ཚོ་ཏིས་སྒུག་བསྡད་ཤག་ར། འདི་པ་རུ་ལ་ཡང་ལྷན་རྒྱས་ཚོ་ལ་ཡུལ་ལྗོངས་མཛེས་པོ་ཅིག་སྟོན་དགོས་མ་རེད། ཡང་ཁོང་ཚོ་གསུམ་ཅིག་གཟིགས་ད། ད་འདི་ཡན་གྱི་འདི་ཚང་མ་སྤང་ག་འདྲ་ཡག་པོ་འདུག་གུར་འདི་སྒང་ལ་བྱས་ར། ཧ་དེ་མཚོ་ཅིག་གཟིགས་ད། མ་མ་མ། ད་ང་ཚོ་དེ་མ་ལྷོད་ལྷོད་བྱས་འདི་དེ་ཡིན་ད་ད། ཡོ་ལྷན་རྒྱས་ཚོ་གཟིགས་རེད་ད། ས་ཆ་སྐྱིད་པོ་ག་འདྲ་འདུག་དངོས་གནས་ཁོ་ར། बाप रे། ཆུ་ག་འདྲ་ཡག་པོ་འདུག་དེ་རིང་གནམ་གཤིས་དེ་ཉི་མ་ཞེ་དྲག་ཤར་མི་འདུག་མ་གཞི་ཉི་མ་ཤར་ན་དཔེ་ཚ་བོ་འགྲོ་ས་རེད་ཡ། ཨ་ཡོ། ཨ་ར། ཆུ་སྐད་ཅིག་ཉན་འདུག་ཨ་ཡོ་ད་ཕ་ཕ། དུད་འགྲོ་དེ་ཚོ་ཕར་བསྡད་དོ། འཇིགས་གྲགས་ཨ་མ་ལགས་ད་གི་ཕར་འགྲོ་ནས། བེའུ་ཁ་ཤས་ཤིག་སྐྱེས་འདུག་བ་ཕྱུགས་སྤུ་གུ་ནས་གསུམ་བཞི་ཞིག་སྐྱེས་ཡོད་ས་རེད། དེ་ཚང་མ་ཚུར་དེ་ཚུར་འཁྱེར་སླེབས་ཟེར། ད་ཕལ་ཆེར་ཕར་བླུགས་ཚར་ཡིན་ས་རེད། ད་ག་འདྲ་དེ་ནི་མ་གཏོགས་ད། ཡ་ད། ད་ད་ལྟ་མཚོ་དེ་རླུང་གྲང་མོ་འགྲོ་རྒྱ། ཉི་མ་ཤར་ཡ་མེད་ཡོད་ཆོད་ར། དེ་འགྲོ་ཞུ་བྱ་ད། ད་ལོས་ཅི་བསྡད་བསྡད་ཡོད་ད་ད་དེ། རྡོ་སྙིང་རྗེ་བོ་རྗེ་བོ་དེ་ར་ཡི་འདུག་ད་དེ་བ་ལ་ད་ད་དེ། རྡོ་ད་ད་དེ། ག་འདྲ་སེ་ཤར་ར་རྡོ་དེ་ད་ཡི་ཚེ་ནས་ཟེར་ཡོད་ར་ད་ད་ད། ད་ཡི་ཚེ་དེ་ཞིག་ད་དེ་འདྲའི་འགྲོ་ར། བ་ཕྱུགས་པེ་པེ་ཅིག་ལོག་ལས་ཏེ། དེ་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 དེ། ཧ་ཡོ་ད་ནི་ཆུ་གཅིག་ཏུ་ལ་ཡ་རྒྱུག་རྒྱུག་མ་རྒྱུག་རྒྱུག་འདི་འདི་རྩིས་ལ་ཤོག་སྒོར་ཟེར། ད་ང་ཚོ་ཡར་འགྲོ། ཨ་ནི་ཁོང་རྣམ་པ་ཚོ་ལ་སྨན་བཅོས་བྱེད། ཨ་ནི་ག་ལེ་ག་ལེ་ཕར་ཐོན་འགྲོ་ཡིན་ད་ད། ཕ་གི་ཡང་ད་ལྟ་གྲོང་པ་ཁ་ཤས་ལ། གྲོང་འདི་ནས་ཁ་ཤས་ལ་ད་ལྟ་སྨན་བཅོས་བྱས་ལྷག་བསྡད་ཡོད་ར། ཡ་ཨི་བི་གཉིད་སྐྱིད་པོ་ཟེར། གཉིད་སྐྱིད་པོ་ཁུག་ཟེར། ཡ་ད་ང་ཚོ་ཡར་སླེབས་ར། དཔེ་གྲང་མོ་འདུག་ནང་ལ་ཅི་རེད་ཨི་བི། ཨ་ཆུ་འཁྱག་སོང་ད། ཨ་རོ་ཝེ། ཧ་ར། ཨ་མ་གུར་ནང་ལ། ཚ་དེ་ངེས་རེད་ཤག་འོ་ནས། མེ་འབར་མེ་འབར་ཤག་དོ། ད་ཏོག་ཙམ་ང་ཚོ་རྒྱབ་དེ་ནས། ད་ང་ཚོ་སྨན་བཅོས་བྱེད་འགོ་ཚུགས་ཡིན་ད། ཡ་ལགས་སོ། ད་ང་ཚོ་ཐོན་འགྲོ་གི་ཡོད་ད་ད། ཨ་ནི་ཨ་མ་ལགས་དང་དེ་ཨི་བི་གཉིས་ཀ་སྨན་བཅོས་བྱེད་ཚར་ཟེར་ར། ད་དེ་ནས་ཕར་འགྲོ་ཕ་གི། གྲོང་པ་གཞན་དག་ཅིག་གྲོང་ཅིག་རྩ་ལ་གཞན་དག་ཅིག་རྩ་ལ་འདུག་སེ་འགྲོ་ཡ་ཡིན། ལ་བཱའི་བཱའི། ཡ་ད་འགྲོ། ལགས་སོ་ལགས་སོ། ཡ་དེ་ཝུ་ཧུ། ག་ན་སྙིང་རྗེ་བ་འདུག་ཟླ་བ་ག་ཚོད་རེད། ཟླ་བ་གཅིག་ཡང་འགྲོ་མེད་ར། ཟླ་བ་གཅིག་མ་ཞག་མ་20་ཙམ་འགྲོ་འདུག་ཞག་པོ་20་ཙམ་འགྲོ་ལ་སྟེ། སྙིང་རྗེ། གང་ཅི་སོ། ད། ཨ་ཧའི། ཡ་ད་དཀོན་མཆོག་གསུམ། ཡ་པཱ་ལགས་བཱའི་བཱའི། ཡ་དཀོན་མཆོག་གསུམ་འདི་སྐྱེས་མ་འདི་ལ། ཧ་ལམ་སྐར་མ་ཆུ་ཚོད་1་ལྷག་ཙམ་སྦག་སྦག་འདི། དེས་འཕྲོ་བརླག་འགྲོ་བྱས་ནས། ཨ་ནི་ད་གཞི་ནས་འགྲོ་བསྡད་ཡོད་ཡ། ད་ན་ཕ་སྒང་ལ་ཡོང་རྒྱུ། ཡ་ད་དེ་ལམ་ཁ་ལ་ར་ལུག་ག་ནས་མང་པོ་འདུག་དཀོན་མཆོག་གསུམ། ར་ལུག་ར་ལུག་དེ་ད་དེ་ར་ལུག་ཆུང་ཆུང་རེད་འདུག་ད་མང་ཆེ་བ་དེ་ཡང་དེ། ད་དེ་སྐྱ་ཐིང་ངེ་རེད་ཤག་ད་དཀོན་མཆོག་གསུམ་ལུག་ར་ལུག་གྲོང་གཅིག་ལ་འགྲོ་དགོས་རེད་ད། ཡོ་ད་ང་ཚོ་གཞི་ནས་སླེབས་སོང་ད། བཀྲ་ཤིས་བདེ་ལེགས། ཨ་ཡོ། ཞེ་པོ་འགོར་སོང་ཡ། དེ་ཡང་དཔེ་ཆུང་ཆུང་ཞིག་འདུག་བཀྲ་ཤིས་བདེ་ལེགས། ད་ང་ཚོ་སླེབས་སོང་ད། ཁོ་ཚོ་ཨ་ཇོ་མེད་ན་ད་ང་ཚོ་སྦག་སྦག་དེ་སི་ཊར་ཊི་ཆགས་མེད་ད། གཅིག་འགོར་གཅིག་འགོར། ཨ་ཇོ་ང་ཚོ་སྦག་སྦག་དེ་ལམ་སང་བཟོས་སོང་ཡ། ཡ་ད་ང་ཚོ་ཨ་ཇོ་གི་གྲོང་ནང་ལ་ལྟ་དེ་ཨ་ཇོ་གི་ཕ་སེམས་ཅན་ར་ལུག་བཞག་ས་དེ་དང་འདྲ་སེམས་ཚ་བོ་འདུག་དེ་འདྲ་དེ་ད། བ་ཕྱུགས་པེ་པེ་དེ་ཁྱི་ར་ནང་ལ་བཙུད་དེ་ཤི། ཨོའི་ཁྱི་རྫིག་པོ་ཅིག་འདུག་ཨ་གཟིགས་ད། ར་ལུག་དེ་ཕུ་ཆུང་ཆུང་སྐྱེ་སྐྱེ་དེ་ཟིན་ཞེས་དེ་ལྟ་ཞེས་དེ་ལྟ་ཟུར་ལ། ཨ་མ་དེ་ཡིན་ཟེར། ཨ་མ་དེ་ཡིན་ཟེར་རོ། ད་ར་ལུག་དེ་ཚོ་ལོག་སླེབས་འདུག་ད། རྒྱབ་ལ་གཟིགས་ད་དཀོན་མཆོག་གསུམ། ག་འདྲ་མང་པོ་འདུག་གདུང་སར་ད་དེ་ཚོ། གདུང་སར་ད། ཚ་བིན་ཟེར་རེད། ཨ་ལེ། ད་དེ་འདྲ་སླེབས་དུས་ཁོང་ཚོ་ཚ་སྤྲད་ལབ་ཡོད་རེད་ཟེར་བས། སྙིང་རྗེ། ཚ་སྤྲད་ལབ་ཡོད་རེད་ཟེར་ཁོང་ཚོ་ང་ད་གདུང་། ཡོ་ལགས་སོ། ད་ལྷན་རྒྱས་ཚང་མ་ད་ཆུ་ཚོད་5་པ་ཟིན་ཚར་འདུག་ར། ད་ང་ཚོ་གཞི་ནས་ལོག་འགྲོ་གི་ཡོད། སྨན་བཅོས་ཚང་མ་གཞི་ནས་ཚར་ཟེར་ར། ཨ་ཅེ། ཤོད་གོ། ཡ་ད། ཡ་ད་ལོག་འགྲོ་ཡོད་ད། ར་ལུག་དེ་ཚོ་ཚང་མ་ཕར་སྒང་ལ་བཞག་འདུག་ད། ད་རི་སྒང་ལ། སི་ད། ད་གི་ཚང་མ་ཅིག་མར་སླེབས་སོང་། ཡང་རང་ཅག་ཡར་སྒང་ལ་བཏང་བཞག་འདུག་རི་སྒང་ལ་དཀར་ཐང་ངེ་བཞག་འདུག་ཨ་ལེ་ལེ་ལེ་ཧོ། ད་ལམ་ཁ་དེ་ཞེ་དྲག་ཡག་པོ་མི་འདུག་དེ་ནས། ད་དེ་རིང་གི་ཉི་མ་དེ་དེ་འདྲའི་འགྲོ་བ་བྱས་ནས་ད་ཡག་པོ་བྱུང་སོང་། གང་ལྟར་ནད་པ་ག་ཡག་ཐུབ་ཐུབ་གང་ཐུབ་ཐུབ་ལྟ་ཡག་བྱུང་སོང་། ད་བརྙན་ཐུང་མཉེས་པོ་བྱུང་བ་ཡོད་པ་ཡིན་ན་ཨ་ནི་ལའིཀ་ཤེར་ཀོ་མེན་ནི་གང་ཐུབ་ཐུབ་སྤྲད་རོགས་གནང་། ལགས་སོ། ནི་གང་ཐུབ་ཐུབ་ཡང་མ་སྤེལ་རོགས་གནང་། ལགས་སོ། དེ་ནས་ཞུ་ནས་བཞག་གོ།